བོད་ཀྱི་ཉིན་གཅིག་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ས་ག་ཟླ་བའི་ཚེས་པ་10་དང་ཕྱི་ལོ་2015་ལོའི་ཟླ་བ་5་པའི་ཚེས་28་གཟའ་ཕུར་བུའི་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་དམ་པ་བསྟན་འཛིན་རྒྱ་མཚོ་ལགས་དང་། སངས་རྒྱས་མཚོ་ལགས་རྣམ་གཉིས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། སུ་ཇཱ་བོད་ཁྱིམ་སློབ་མ་བསྟན་འཛིན་དགྲ་འདུལ་ལགས་འདི་ལོའི་སྲིད་སྐྱོང་སློབ་ཡོན་བཞེས་མཁན་རེད་འདུག་བོད་མི་མང་སྤྱི་འཐུས་གཉིས་ཀྱིས་ཇམ་མུ་ཀ་ཤི་མིར་མངའ་སྡེའི་ཁྱབ་ཁོངས་བོད་མི་གནས་ཡུལ་ས་གནས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་གཏན་ཉིན་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དང་། གཞི་རིམ་ཤེས་ཡོན་གལ་གནད་སྐོར་གྱི་ཟབ་སྦྱོང་ཞིག་གནང་འགོ་བཙུགས་འདུག་གསར་འགྱུར་རྒྱས་པར་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་བོད་ནང་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་དམ་པ་བསྟན་འཛིན་རྒྱ་མཚོ་ལགས་དང་སངས་རྒྱས་མཚོ་ལགས་རྣམ་གཉིས་ལ་མྱ་ངན་གུས་འདུད་དང་ཁོང་རྣམ་པ་གཉིས་ཀྱི་རྗེས་ཤུལ་ནང་མི་ཉེ་འབྲེལ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཁ་སང་རེས་གཟའ་ལྷག་པའི་ཉིན་འཚོགས་པའི་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ། རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སྲི་ཞུའི་ལས་བྱེད་བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་བཅས་ཕེབས་ཡོད་པ་རེད། སྨོན་ལམ་འདུ་འཛོམས་སྐབས་སྲིད་སྐྱོང་མཆོག་གིས་བོད་ནང་དཀའ་སྡུག་མྱོང་བཞིན་པའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུས་གནང་ཞིང་། བཙན་བྱོལ་བོད་མི་ཚོའི་ངོས་ནས་བོད་ནང་གི་བོད་མིའི་སྙིང་སྟོབས་དང་རྒྱལ་ཁབ་ལ་ཞེན་ཁོག་དེ་དག་ཡིད་ལ་བཅངས་ཏེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཁོང་ཚོའི་མངོན་འདོད་བསྒྲུབ་རྒྱུའི་འགན་ཡོད་པ་དེ་དག་ནམ་ཡང་མ་བརྗེད་པ་བྱེད་དགོས་པའི་གསུང་བཤད་གནང་འདུག། ཨ་ནི་ཁོང་རྣམ་པ་གཉིས་ཀྱི་ནང་མི་སྤུན་མཆེད་རྣམ་པ་ཚང་མར་ཐུགས་ལ་བཞག་པའི་ཐོག་ནས་ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། སྤྱི་ཡོངས་ནས་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་གནང་མཁན་140་བྱུང་བ་རེད། ད་2011་ནས་བྱས་བྱས་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་གནང་མཁན་མཚམས་རྩ་ནས་ཆད་ཡོད་མ་རེད། རྒྱ་ནག་གཞུང་ནས་གཞི་མེད་ཀྱི་སྐྱོན་འཛུགས་བྱེད་ཀྱི་ཡོད་རེད་དེ། དེ་ཕྱི་ལ་ཡོད་པའི་ཏཱ་ལའི་རོགས་སྐྱོར། ང་ཚོ་ཏཱ་ལའི་རོགས་ཚོགས་བྱེད་དགོས་རེད་ཅེས་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་བོད་ནང་ལ་ཡོད་པའི་བོད་མི་ཚོ་ཁོ་རང་ཚོ་གི་དགུང་ལོ་གཟིགས་པ་ཡིན་ན་ཡང་ལོ་30་སོ་གྲངས་40་ཞེ་གྲངས་བོད་ནང་རང་འཁྲུངས་བཞག་པ། ད་ག་ནང་བཞིན་བཙན་བྱོལ་ལ་ཕེབས་མྱོང་མེད་མཁན། གོང་ས་མཆོག་མཇལ་མྱོང་མེད་མཁན། བོད་མི་སྒྲིག་འཛུགས་དང་འབྲེལ་བ་མེད་མཁན་མང་ཆེ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་བོད་རྩ་དོན་དང་བསྟན་པ་ཆབ་སྲིད་དོན་དག་ལ་སུ་རྩ་ཆེ་བའི་ལུས་སྲོག་དེ་བློས་བཏང་གནང་མཁན། ད་མི་ཐོག་དང་པོ་མ་རེད། མི་ཐོག་གཉིས་པ་མ་རེད། ད་མི་རབས་མི་ཐོག་གསུམ་པ་དེ་བྱས་ཡོང་དུས་སྒང་ལ་བོད་ནང་གི་བོད་མི་ཚོ་གི་སྙིང་སྟོབས། ཁོ་རང་ཚོ་གི་བོད་རྒྱལ་ཁབ་ཀྱི་ལ་རྒྱ་དང་མི་རིགས་ཀྱི་ཤ་ཞེན་ཡོད་བཞག་པ་དེ་འཛམ་གླིང་སྤྱི་ཡོངས་ནང་མཁྱེན་པ་དང་། དམིགས་བསལ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན་འགོ་ཁྲིད་ཚོ་ལ་ཡིན་པ་ཡིན་ན་ཡང་མཁྱེན་པ་བཟོ་ཐུབ་ཡ། ད་ག་ནང་བཞིན་དམིགས་བསལ་བཙན་བྱོལ་ལ་ཡོད་བོད་མི་ཚོ་ལ། ང་ཚོ་ཕྱི་ལ་ཡོད་བོད་མི་བརྒྱ་ཆ་2་དང་ཕྱེད་ཀ་ལས་ཡོད་མ་རེད་དེ། ཡིན་ན་ཡང་བརྒྱ་ཆ་97་དང་ཕྱེད་ཀ་གིས་བརྡ་ལན་དེ་ག་རེ་བཏང་གི་ཡོད་རེད་ཟེར་ན། བོད་ནང་ལ་ཡོད་བོད་མི་དོན་གྱི་བདག་པོ་ཚོ་གིས་སོ་སོ་རྩ་ཆེ་བའི་ལུས་སྲོག་བློས་བཏང་གི་ཡོད། ཕྱི་ལ་ཡོད་བོད་མི་ཚོ་གིས་ང་ཚོའི་མངོན་འདོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་། བོད་ལ་རང་དབང་བསྐྱར་གསོ་བྱས་ཏེ་ནམ་ཡང་མ་བརྗེད་པའི་ཐོག་ནས། ང་ཚོ་འཛམ་གླིང་འདི་ནས་འགྲོ་བཞག་པ་ཡིན་ན་ཡང་ཁྱེད་རང་ཚོ་འགན་འཁྱེར་དགོས་རེད་ད་ཞེས་རྩ་ཆེ་བའི་ལུས་སྲོག་བློས་བཏང་བྱས་བརྡ་ལན་ཡང་ནས་ཡང་དུ་བཏང་གནང་དགོས་པ་རེད། དེ་ཡིན་དུས་སྐབས་ལ་ཁོང་རྣམ་པ་ཚོ་གི་སྙིང་སྟོབས་དང་རྒྱལ་ཞེན་འདི་གས་ཚང་མས་མཁྱེན་པའི་ཐོག་ནས་ང་ཚོས་གནང་དགོས་ཡ་འདི། ལྷག་བསམ་རྣམ་དག་ཐོག་ནས་རྡོག་རྩ་གཅིག་སྒྲིལ་ཐོག་ནས་འབད་བརྩོན་གནང་བ་ཡིན་པ་ཡིན་ན། བོད་ནང་ཡོད་བོད་མི་ཚོའི་མངོན་འདོད་ཏན་ཏན་འགྲུབ་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་དེ་རིང་ཡང་གཞི་རྩའི་སྤྱི་ཡོངས་ནས་ལུས་སྲོག་བློས་བཏང་བའི་གནས་ཚུལ་ཐོན་ཡོང་དུས་སྒང་ལ། ང་ཚོ་ཚང་མ་གཅིག་རང་བཞིན་གྱི་སེམས་ནང་ལྗིད་ཁོག་ཆེན་པོ་ཆགས་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་བོད་བསྟན་པ་ཆབ་སྲིད་དོན་དག་གནང་ཡོང་དུས་སྐབས་ལ། ཁོ་རང་ཚོ་གི་བློས་བཏང་བྱས་པ་དེ་དུས་ནམ་ཡང་བརྗེད་ཡ་མེད་པ་དང་། ང་ཚོའི་བོད་པའི་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་ཡང་འཁོད་ཡ་ཡིན་པ་ཅིག་མཁྱེན་པའི་ཐོག་ནས། ཚང་མས་འདས་གྲོངས་སུ་འགྲོ་མཁན་ཁོང་རྣམ་པ་ནང་མི་སྤུན་མཆེད་སྤྱི་ཡོངས་ལ་ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་ཆེ། བསྟན་འཛིན་དགྲ་འདུལ་ལགས་འདི་ལོའི་སྲིད་སྐྱོང་སློབ་ཡོན་བཞེས་མཁན་རེད་འདུག་ཁོང་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་ཡིན་པ་རེད། འཛིན་རིམ་12་ཀྱི་རྒྱལ་ཡོངས་རྒྱུགས་སྤྲོད་ནང་ཕྱོགས་བསྡོམས་བརྒྱ་ཆ་95་ཡན་ལོན་མཁན་ལ་སློབ་ཡོན་འདི་གནང་གི་ཡོད་པ་དང་། སློབ་ཡོན་ཧིན་སྒོར་100000་ཡོད་པ་རེད། ཁོང་གིས་འདི་ལོའི་འཛིན་རིམ་12་ཡིག་རྒྱུགས་ནང་95.8%་ལོན་ཡོད་པ་རེད། ད་རེས་ད་ལྟ་འཛིན་གྲྭ་12་ཀྱི་སློབ་གྲྭ་ཐོན་པ་དེའི་ནང་ལ་ཡ་ཨ་ནི་སྤུ་གུ་གཅིག་བསྟན་འཛིན་དགྲ་འདུལ་ཞུ་མཁན་གཅིག་ཨ་ནི་སྤྱི་ཡོངས་ཀྱི་བརྒྱ་ཆ་ད་ག་རེ་ཟེར་དགོས་རེད། སློབ་ཚན་ལྔ་དེ་ཚོ་བདམས་པ་ཡིན་པ་ཡིན་ན་95%་སྒང་ལ་ཡར་སླེབས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཁ་སང་ང་ཚོ་བཀའ་བསྡུར་ཞུས་བྱས། ད་ད་སྔ་ཕན་ཆོད་ང་ཚོ་སྒྲིག་གཞི་དང་མཐུན་ཚོགས་ལ་ཡ་རྩ་འཛིན་ལྟ་ག་འགྲོ་དུས་ཙམ་པ་ལ་ཡ་ང་ཚོ་སྲིད་སྐྱོང་སློབ་ཡོན་གྱི་སྒྲིག་གཞིའི་ཐོག་ལ་ཡ་ཨ་ནི་སློབ་ཚན་ལྔ་དེ་ག་གི་ག་གི་གདམ་དགོས་ཀྱི་ཡོད་མེད་དེ་དམིགས་བསལ་གསལ་ཁ་ཐོན་པ་གང་ཡང་བྱུང་མི་འདུག་དེ་རྒྱུ་མཚན་རབ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ལ་ཡ་ད་ང་ཚོ་ཅིག་གི་སྤུ་གུ་མང་པོ་ཅིག་དེ་འདྲས་ཀྱི་ད་ག་ད་སྲིད་སྐྱོང་སློབ་ཡོན་དང་དེ་འདྲའི་ཐོག་ལ་ཡ་ཅིག་གི་བརྒྱ་ཆ་མ་སོང་ནས་ད་ཡིག་ཚད་ནང་ལ་ཡ་གང་ཐུབ་ཐུབ་ཀྱི་རྩེ་ཕུད་ལ་སླེབས་ཐུབ་ཡས་ཀྱི་སེམས་ཤུགས་སྤར་ཡས་ཀྱི་དེ་འདྲས་ཀྱི་ཆེད་དུ་ཨ་ནི་ད་རེས་ང་ཚོས་ད་ལྟ་བསྟན་འཛིན་དགྲ་འདུལ་ལ་ཡ་ཨ་ནི་ད་སློབ་ཚན་ལྔ་གྲངས་འདེམས་བྱས་པའི་དེའི་གི་བརྒྱ་ཆ་བརྩིས་པ་ཡིན་ན་95་ལོངས་ཀྱི་ཡོད་པའི་ཆ་ནས། ཨ་ནི་ཁོ་རང་ལ་ཡ་སྲིད་སྐྱོང་སློབ་ཡོན་ཕུལ་ཡས་དེ་གཏན་འཁེལ་འདུག་ཐག་གཅོད་གནང་པ་རེད། ཡིན་ན་ཡང་ཁོ་རང་བོད་ཡིག་གི་ཐོག་ལ་ཡ་63་མ་64་མ་གཏོགས་ལེན་ཐུབ་མི་འདུག་ད་དེའི་ཆ་ནས་སྤྱི་བཏང་ད་60%་ཡར་ཟེར་དུས་ཙམ་པ་ཨ་ནི་གཅིག་གི་རིམ་པ་དང་པོའི་ནང་ལ་ཡ་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་སློབ་ཚན་གཞན་པ་རྩིས་བྱས་ན་དེ་ག་ཚོད་སླེབས་མེད་པ་ཡིན་ཙང་ང་ཚོ་ཏོག་ཙམ་བློ་ཕམ་བྱུང་། ཡིན་ན་ཡང་མ་འོངས་པ་ལ་ཡ་ད་བོད་ཡིག་དེ་60%་ཐམ་པ་ཉུང་མཐའ་ལ་ཡ་ལེན་དགོས་ཀྱི་ཡོད་པ་དེ་ང་ཚོ་འདུག་གཏན་འབེབས་བྱས་བྱས། ཨ་ནི་སྲིད་སྐྱོང་སློབ་ཡོན་བཞེས་མཁན་བྱུང་སུ་བྱུང་བ་ཡིན་ན་ཡང་ཨ་ནི་སློབ་ཚན་ལྔ་གྲངས་འདེམས་ཀྱི་ཐོག་ལ་ཡ་བོད་ཡིག་དེ་60%་ཉུང་མཐའ་ལ་ཡ་ལེན་དགོས་ཀྱི་ཡོད་པ་ཅིག་དེ་འདྲ་ཅིག་གཏན་འབེབས་བྱུང་བ་བྱས། ཨ་ནི་ད་ད་རེས་ནས་བྱས་བྱས་ལས་རིམ་འདི་ཡང་དེའི་གི་སློབ་ཡོན་སྤྲོད་སྟངས་ཐོག་ལ་ཡ་ཐག་གཅོད་འདྲ་པོ་ཅིག་འདུག་གཏན་འཁེལ་སོང་ཞེས་ཅིག་ཞུ་ཡ་ཡིན། སྲིད་སྐྱོང་སློབ་ཡོན་གྱི་དམིགས་ཡུལ་གཙོ་བོ་ཡང་སློབ་ཕྲུག་ཚོའི་སློབ་སྦྱོང་ལ་བརྩོན་འགྲུས་གོང་འཕེལ་དང་། རྒྱལ་ཡོངས་རྒྱུགས་སྤྲོད་སྐབས་ཡག་པོ་ཡོང་བའི་ཆེད་དུ་ཡིན་པ་རེད། སློབ་ཡོན་འདི་བཞིན་ཤེས་རིག་ལས་ཁུངས་ནས་ཕྱི་ལོ་2012་ལོར་གསལ་བསྒྲགས་གནང་བ་ཞིག་ཡིན་པ་རེད། ད་རིང་ཤེས་རིག་བཀའ་བློན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འདི་ལོའི་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་སྙན་སེང་ཞུས་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་འདས་པའི་ལོ་ལྔའི་ནང་འཛིན་གྲྭ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ཐོག་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་གསུངས་ཤིང་། ཤེས་རིག་ལས་ཁུངས་ངོས་ནས་སློབ་ཕྲུག་གི་ཤེས་ཡོན་གནས་ཚད་ཡར་རྒྱས་གཏོང་ཐབས་ཐོག་ལས་འཆར་སྣ་མང་ཞིག་སྤེལ་དང་སྤེལ་བཞིན་ཡོད་པ་སྙན་སེང་ཡང་ཞུས་ཡོད་པ་རེད། བཀའ་བློན་མཆོག་གིས་གཙོ་བོ་ཤེས་རིག་ལས་ཁུངས་ངོས་ནས་ཤེས་ཡོན་སྤུས་ཚད་ལྡན་པ་ཡོང་ཐབས་སུ་ཉམས་ཞིབ་དང་། འབྲེལ་ཡོད་ཁྱད་ལས་པའི་དྲུང་ནས་སློབ་སྟོན་རིམ་པ་ཞུས་ནས་ད་ཆ་གཞི་རིམ་ཤེས་ཡོན་སྤྲོད་ཕྱོགས་དང་། དགེ་རྒན་གྱི་ཤེས་ཚད་ཡར་རྒྱས་གཏོང་ཐབས། བོད་ཡིག་སློབ་ཁྲིད་ཡར་རྒྱས་གཏོང་ཐབས་སུ་སློབ་ཕྲུག་བྱིས་པའི་དུས་ནས་དཔེ་དེབ་ཀློག་རྒྱུའི་གོམས་གཤིས་འཇགས་ཐབས་བཅས་ཀྱི་ཐོག་ལ་ཟབ་སྦྱོང་རིམ་པ་གནང་དང་གནང་མུས་ཀྱིས་ཤུགས་རྒྱག་བཞིན་ཡོད་པ་གསུངས་ཡོད་པ་རེད། དེ་ནང་བཞིན་སློབ་ཕྲུག་གི་ཤེས་ཡོན་ཐོག་ལ་ཕ་མ་ངོས་ནས་ནུས་པ་མཉམ་སྤུངས་བྱེད་དགོས་པ་གསུངས་ཤིང་། རིང་མིན་བཞུགས་སྒར་རྡ་རམ་ས་ལའི་ནང་ཕ་མའི་ཚོགས་ཆེན་ཞིག་གོ་སྒྲིག་གནང་འཆར་ཡོད་པ་ཡང་གསུངས་ཡོད་པ་རེད། སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཅིག་ད་ལྟ་ང་ཚོ་ག་འདྲའི་འཛོམས་པ་ཡིན་པ་ཡིན་ན་ཡང་ག་དུས་ཡིན་པ་ཡིན་ན་ང་རའི་རྒྱུན་དུ་བསམ་ལས་ལ་ཡ་1959་ནས་ད་བཙན་བྱོལ་ལ་ཡ་འབྱོར་མ་ཐག་ཏུ་ཐོག་མ་བུ་ཕྲུག་ཤེས་ཡོན་གྱི་ཐོག་ལ་ཡ་ཐུགས་ཁུར་བླ་ན་མེད་པ་བཞེས་པ་རེད། བཞེས་པའི་ཐོག་ནས་ད་ལྟའི་གི་དཔེར་ན་ང་ཚོ་ད་ལྟ་བོད་པའི་སློབ་གྲྭ་ཟུར་འཛུགས་ཀྱི་ཐོག་ལ་ཡ་སྐུ་ངལ་བརྒྱ་ཕྲག་བཞེས་པ་དེའི་གི་ང་ཚོ་བསམ་བློ་བཏང་གིན་བཏང་གིན་ལ་ཡ་དེ་འདྲས་ཀྱི་དེ་སྐབས་ལ་དགོངས་པ་ཅིག་བཞེས་མེད་པ་ཡིན་ན། ད་ལྟ་ང་ཚོའི་བོད་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་དེ་ཚོ་ག་རེ་ཆགས་ཀྱི་ཡོད་འགྲོ། ལས་ཁུངས་ཁག་གི་ནང་ལས་བྱེད་ཡོང་སྟངས་དེ་ཚོ་ག་རེ་ཆགས་ཀྱི་ཡོད་འགྲོ། ད་ག་ནང་བཞིན་སློབ་གྲྭའི་ནང་ལ་ཡ་རྒན་ལགས་ཡོད་པ་ཚོའི་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་འགྲོ། བོད་པ་སྤྱིའི་གི་གནས་སྟངས་དེ་ག་རེ་རུ་ཆགས་བསྡད་ཀྱི་ཡོད་ན་བསམ་པ་འདྲ་བོ་ང་རྟག་པར་རེ་ཞིག་སོ་སོའི་གི་དེའི་སྒང་ལ་ཡ་གཅིག་གི་བསམ་བློ་འདྲ་བོ་ཡང་སེ་ཡང་སེ་འཁོར་ཡོང་གི་འདུག་བྱེད་དུས་ཙམ་པ་ལ་ཡ་གཅིག་ད་དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས་ཟེར་དེ་དངོས་ཡོད་གནས་ཚུལ་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་རེས་ང་ཚོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་80་ལ་ཕེབས་པའི་གྱ་སྟོན་གྱི་དུས་སྐབས་དེ་དང་། ད་རེས་དེ་ང་ཚོ་གཅིག་ད་དངོས་གནས་དེ་དབུ་འཕང་ཡོངས་རྫོགས་ཕེབས་ཏེ་ཞེ་པོ་ཅིག་གི་གོ་སྐབས་བཟང་པོ་དེའི་སྒང་ལ་ཡ་ང་འདུག་སྐར་མ་ཁ་ཤས་ཀྱི་འདུག་བཀའ་གནང་སྲིད་ཅེས་བཀའ་གནང་བ་དེ་དུས་ང་རང་ལ་ཡིན་པ་ཡིན་ན་ཡང་སྐལ་བ་བཟང་པོ་བྱུང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་བོད་སྤྱི་པའི་གནད་དོན་གྱི་ཐོག་ལ་ཡ་རེད། འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་ཆེད་དུ་ཨ་ནི་སྐུ་ཚེ་ཡུན་དུ་བརྟན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བཞག་སྐུ་ཚེ་ཡུན་དུ་བརྟན་རོགས་གནང་ཟེར་བྱས་གསོལ་འདེབས་ཞུས་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ཤེས་རིག་བཀའ་བློན་ད་ལོ་མང་ད་དེ་ནས་ཚུར་ལས་ཀ་བྱས། ཨ་ནི་བར་སྐབས་ཁྱུག་ཙམ་ད་ཨ་མི་རི་ཀ་ཕར་ཅིག་གཞིས་ཆགས་ཕར་ཕྱིན། ཡང་དེ་ནས་བསྐྱར་དུ་བས་ད་མི་རིགས་ཀྱི་ད་ཞབས་འདེགས་ཞུ་ཡ་ད་དེ་རྒྱ་གར་ལ་ཡ་ ཨ་ནི་མུ་མཐུད་ནས་ད་ཞབས་འདེགས་སྒྲུབ་ཐུབ་ན་ཟེར་ནས་ད་འདུག་སེ་ལྷག་བསམ་སྐྱེས་བྱས་ད་འདུག་སེ་ཡོང་བ་རེད། ཨ་ནི་ད་དེ་ལས་ནི་སོ་སོ་སྐབས་སུ་བབས་པའི་ལས་འགན་དེ་རེད། ད་ཞིབ་ཚགས་པོ་མགོ་ཚོས་པོ་ཡག་པོ་ཞེ་དྲག་འདུག་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། བོད་མི་མང་སྤྱི་འཐུས་དགེ་བཤེས་ཁ་ཚི་ཚེ་རིང་པོ་ལགས་དང་སྤྱི་འཐུས་འཇིགས་མེད་འབྱུང་གནས་ལགས་རྣམ་གཉིས་སྤྱི་ཟླ་4པའི་ཚེས་14ནས་སྤྱི་ཟླ་5པའི་ཚེས་17བར་ཇམ་མུ་ཀ་ཤི་མིར་མངའ་སྡེའི་ཁྱབ་ཁོངས་ཤྲི་རི་ན་གར་དང་གླེ། འགུག་ཡུལ། བཀག་གཞུང་། ཧང་ལེན། ཉི་མ། ཆུ་མོར། སུམ་མདོ། བསམ་ཡས་བཅས་བོད་མི་གནས་ཡུལ་ས་གནས་ཁག་དགུའི་ནང་གཞུང་དོན་ཕྱོགས་ཕེབས་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ནས་ས་གནས་དེ་དག་གི་གཞིས་ཆགས་མི་མང་ལ་བོད་ནང་གི་ཛ་དྲག་གནས་སྟངས་དང། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལངས་ཕྱོགས་དང་སྔོན་རྩིས་གནས་སྟངས། མང་གཙོའི་འཕེལ་རིམ། སྐབས་15པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་འདུ་དགུ་པའི་ལས་རིམ་སྤྱི་ཡོངས་ངོ་སྤྲོད་སོགས་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་བ་དང་། ས་གནས་ཀྱི་དགོན་སྡེ་ཁག་དང་སློབ་གྲྭ་སོགས་སུ་འཚམས་གཟིགས་གནང་ཡོད་པ་རེད། ཡང་སྤྱི་འཐུས་རྣམ་གཉིས་ནས་ཤྲི་རི་ན་གར་བོད་པ་ཁ་ཆེ་གནས་སྡོད་གཞིས་ཆགས་སུ་བོད་རིགས་ཁ་ཆེ་གཞོན་ནུ་ཚོགས་མི་དང་། སློབ་ཕྲུག་ཁུལ་དེའི་བོད་པ་སུད་ཚོང་བ་བཅས་ལ་གསུང་བཤད་དང་ཁྲོམ་སར་གཟིགས་སྐོར་བཅས་གནང་འདུག་ཁ་སང་ཕྱི་ཚེས་27ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་ཚོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་ཆོས་དང་གཞི་རིམ་ཤེས་ཡོན་གལ་གནད་སྐོར་གྱི་ཟབ་སྦྱོང་ཞིག་གནང་འགོ་བཙུགས་འདུག་ཟབ་སྦྱོང་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཆེད་ཕེབས་དང་། གཞན་ཡང་མཛད་སྒོར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་ཤེས་རིག་དྲུང་ཆེ་རྣམ་གཉིས། བོད་ཁྱིམ་སྤྱི་ཁྱབ་འགན་འཛིན་དང་། ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་བཅས་ཕེབས་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས་ཐེངས་འདིའི་འཛིན་རིམ་12ཀྱི་སྤྱི་ཡོངས་ཡིག་རྒྱུགས་གྲུབ་འབྲས་ཡག་པོ་སོན་ཡོད་པ་དེ་ནི་དགའ་སྤོབས་བྱེད་འོས་པ་ཞིག་ཡིན་པ་དང་། དེ་འདྲའི་གྲུབ་འབྲས་ལེགས་པོ་སོན་ཐུབ་པ་དེ་ནི་གཙོ་བོ་དགེ་རྒན་ཚོས་སློབ་ཁྲིད་ཡག་པོ་གནང་བ་དང་། དེའི་ཐོག་སློབ་ཕྲུག་དོ་བདག་གི་ཧུར་བརྩོན་དང་། ཕ་མ་རྣམ་པས་ལམ་སྟོན་ཡག་པོ་གནང་བའི་གྲུབ་འབྲས་ཤིག་ཡིན་པ་གསུངས་ཤིང་། རྒྱལ་ཁབ་ཞིག་གི་འཛུགས་སྐྲུན་ཐད་དགེ་རྒན་ཚོ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུངས་ཡོད་པ་རེད། དེ་བཞིན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭའི་ཤེས་ཡོན་གནས་ཚད་ཡག་པོ་ཞིག་ཡོང་ཆེད་དུ། གཞི་རིམ་འོག་མའི་རྨང་གཞི་དེ་བརྟན་ལྷིང་དགོས་པ་དང་། དེ་འབྲེལ་དགེ་རྒན་ཚོས་གཞི་རིམ་འོག་མའི་སློབ་ཕྲུག་ཚོ་ལ་ཤེས་ཡོན་སྤྲོད་ཕྱོགས་ཐད་དམིགས་བསལ་དོ་སྣང་དགོས་པ་གསུངས་འདུག་བཀའ་བློན་མཆོག་གིས་དགེ་རྒན་སྤྱི་དང་ལྷག་པར་དུ་གཞི་རིམ་འོག་མའི་དགེ་རྒན་ཚོ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུངས་འདུག་ཐེངས་འདིའི་ཟབ་སྦྱོང་འདི་བཞིན་ཁ་སང་ནས་འགོ་བཙུགས་ཏེ་ཉིན་གྲངས་ལྔའི་རིང་གནང་གི་ཡོད་པ་དང་། གཏན་ཉིན་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་218ནས་མཉམ་ཞུགས་གནང་འདུག་ཟབ་སྦྱོང་འདིའི་སྐབས་སུ་དགེ་རྒན་རྣམ་པ་ཚོགས་ཆུང་ཁག་བརྒྱད་ལ་ཆ་བགོས་ཀྱིས་ཚོགས་འདུ་གཉིས་ཀྱི་རིང་གཞི་རིམ་འོག་མའི་ཤེས་ཡོན་ཡར་རྒྱས་གཏོང་ཆེད་དགེ་རྒན་རྣམ་པའི་བསམ་འཆར་བསྡུ་རུབ་དང་། ཟབ་སྦྱོང་ཉིན་མཐའ་མའི་སྐབས་བསམ་འཆར་གལ་ཆེ་ཤོས་10བསྡུ་རུབ་ཀྱིས་སློབ་གྲྭ་ཁག་གི་ནང་དེ་ལྟར་ལག་བསྟར་གནང་འཆར་ཡོད་འདུག་རྒྱ་གར་རྒྱལ་ཡོངས་ཤེས་ཡོན་དང་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་ཟུར་པ་སློབ་དཔོན་ཀྲིཤ་ན་ཀུ་མར་དང་། ཝཱ་ཎ་མཐོ་སློབ་ཀྱི་སློབ་དཔོན་ལྷག་པ་ཚེ་རིང་ལགས་རྣམ་གཉིས་ཀྱིས་གཞི་རིམ་འོག་མའི་ཤེས་ཡོན་གྱི་ལྟ་གྲུབ་ལག་བསྟར་གནང་ཕྱོགས་དང་། གཞི་རིམ་འོག་མའི་གནས་སྐབས་ལ་བོད་ཀྱི་སྐད་ཡིག་སྲ་བརྟན་ཚུགས་ཐབས་དང་སྐད་ཡིག་སྲུང་སྐྱོབ་གནང་སྟངས་སོགས་ཀྱི་བརྗོད་གཞི་ཐོག་སློབ་ཁྲིད་གནང་རྒྱུ་དང་། དེ་བཞིན་བརྗོད་གཞི་གཞན་ཁག་ཅིག་གི་ཐོག་མི་སྣ་གདན་ཞུས་ཀྱིས་གསུང་བཤད་གནང་རྒྱུ་སོགས་ཀྱི་ལས་རིམ་ཡང་འདུག་དེ་བཞིན་དུ་རྡ་ས་མེག་ལོ་གྷན་ཇིའི་ཤེས་རིག་ལས་ཁུངས་ནས་གཞི་རིམ་འོག་མའི་དགེ་རྒན་ཚོ་ལ། ཚོགས་དུས་གཉིས་ཀྱི་རིང་ཁྱོན་དགེ་རྒན་གྲངས་60ལ་བྱིས་པའི་ཀློག་རྩལ་ཡར་རྒྱས་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་ཀྱང་གནང་བཞིན་པ་རེད། ཟབ་སྦྱོང་དེའི་ནང་དབུས་བོད་སློབ་འཛིན་ཚོགས་དང་སམ་བྷོ་ཊ་བོད་སློབ་ཚོགས་པ། བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩ། སྤི་ཏི་མུན་སེལ་སློབ་གྲྭ་བཅས་ཀྱི་གཞི་རིམ་འོག་མའི་དགེ་རྒན་ཚོ་ཕེབས་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡའི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་4པའི་ཚེས་11ནས་ཚེས་17བར་དང་། སྤྱི་ཟླ་5པའི་ཚེས་29ནས་སྤྱི་ཟླ་6པའི་ཚེས་4ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྲིང་བའི་ཚེས་གྲངས་གཅིག་དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་4པའི་ཚེས་13རེས་གཟའ་མིག་དམར་དང་སྤྱི་ཚེས་31། བོད་ཟླ་4པའི་ཚེས་16རེས་གཟའ་ལྷག་པ་དང་སྤྱི་ཟླ་6པའི་ཚེས་3བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཚེས་15རེས་གཟའ་མིག་དམར་དང་སྤྱི་ཟླ་6པའི་ཚེས་2ཡིན་འདུག་དེ་བཞིན་དུ་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་པོ་ནི་བོད་ཚེས་11རེས་གཟའ་པ་སངས་དང་སྤྱི་ཚེས་29། བོད་ཚེས་12རེས་གཟའ་སྤེན་པ་དང་སྤྱི་ཚེས་30། བོད་ཚེས་14རེས་གཟའ་ཟླ་བ་དང་སྤྱི་ཟླ་6པའི་ཚེས་1དང་། བོད་ཚེས་17རེས་གཟའ་ཕུར་བུ་དང་སྤྱི་ཟླ་6པའི་ཚེས་4བཅས་རེད་འདུག་ དེ་ནས་བོད་ཚེས་14་སྟེ་རེས་གཟའ་ཟླ་བ་དང་སྤྱི་ཟླ་6་པའི་ཚེས་1་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པ་དང་། དེ་བཞིན་དུ་གསོ་སྦྱོང་གི་ཉི་མ་ཡང་ཡིན་པས། དེ་ཉིན་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། འོན་ཀྱང་ངེས་པར་དུ་འགྲིམ་འགྲུལ་བྱེད་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེ་ཡི་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་ཡང་གསོ་སྦྱོང་གི་ཉི་མ་ཡང་ཡིན་པས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་རྣམས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།